དེ་ཡང་མདོ་དྲི་མེད་གཟི་བརྗིད་ལས་ལུག་བཞོས་པའི་འོ་མའི་སྙིང་པོ་མར་དང་། ནས་སྔོན་གྱི་ཕྱེ་མའི་རྩམ་པ་བསྡེབས་ནས་ཕྱེ་མར་བྱུང་ཚུལ་དང་། ཡང་ནས་སྔོན་བསྙལ་བའི་ཉིང་ཁུ་ཆང་བྱུང་བ་གསལ་བ་ལྟར་ན། ནས་ནི་མདོ་དབུས་མཐོ་སྒང་གི་གཙོ་སོན་ཡིན་ལ། ཟས་རིགས་ཀྱི་ཐོག་མའི་གྲས་ཡང་ཡིན། ནས་ལས་བྱུང་བའི་རྩམ་པ་ནི་བཟོ་བདེ་བ། སྤྱོད་བདེ་བ། ཉར་བདེ་བ། འཁྱེར་བདེ་བ་སོགས་ཀྱི་ཁྱད་ཆོས་ལྡན་པ་མ་ཟད། མཐོ་སྒང་གི་ས་བབ་དང་འཚམ་པའི་བདེ་ཐང་གི་ཟས་རིགས་ཤིག་ཀྱང་ཡིན། འོ་ན་ནས་དེ་ཐོག་མར་ཇི་ལྟར་བྱུང་བ་དང་། ནས་ལ་རིགས་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལས་བོད་ཟས་རིག་གནས་ཞིབ་འཇུག་པ་རྒན་ཀརྨ་བདེ་ལེགས་དང་དཔའ་བོ་འབུམ་ཤེས་རབ་བཅས་དང་མཉམ་དུ་མཐོ་སྒང་གི་གཙོ་ཟས་ནས་ཀྱི་སྐོར་ནས་ཁ་བརྡ་བྱེད་ཀྱི་ཡིན། ད་ང་ཚོ་ཟ་མ་ཟེར་འོང་དུས་ནས་ངས་འདི་རྒྱག་བསྡད་ཡོད། ད་བོད་པ་གི་ནང་ནས་ལ་ཟ་མ་གི་ནང་ནས་ལ་ཟ་རྒྱུ་དང་པོ་ན་དེ་ཅི་ཡིན་གྱི་རེད་དེ་ར་ངས་དྲན་གི་ཡོད་ར། དཔེར་ན་རྒན་ལགས་དེ་ག་འདྲ་ཡིན་གྱི་ར་རྒན། ད་ད་ལྟ་ང་ཚོས་ད་ལྟ་གི་གཙོ་རྒྱུག་གི་ཟ་མ་གཙོ་བོ་དེ་ཞིང་འབྲོག་གཉིས་ཀྱི་ནང་ནས་གཉིས་ཀ་ལ་ཅིག་རྩམ་པ་དེ་གཙོ་བོ་འདྲ་བརྩི་གི་ཡོད་པ་རེད། རྒན། དེ་ཡིན་ན་སྔ་མ་རེད་ན་འབྲོག་པ་ལ་སྔ་མ་སྔ་མ་རེད་ན་འབྲོག་པ་ལ་རྩམ་པ་ཞེ་དྲག་ཡོད་ས་མ་རེད། རྩམ་པ་དེ་ད་ཞིང་པ་གིས་ཟ་ཡ་བྱས། ཨ་ནི་མར་དང་ཕྱུར་ར་དེ་ཁོ་ར་འབྲོག་པའི་པ་དང་ཁོ་ར་རོང་པའི་པ་གཉིས་ཁ་ཁ་ཡིན། ཁྱད་པར་ཡོད་རེད། འབྲོག་པ་རེད་ན་ཕྱུར་ར་དང་མར་གཉིས་ལོག་ལོག་བཟོས་ག་ཏོག་གི་པ་ཅིག་ཟ། ཨ་ནི་རོང་པ་རེད་ན་ད་རྩམ་པ་དང་ཇ་བླུགས་ག་ཏོག་གི་པ་ཅིག་ཟ་གི་ཡོད་ས། ད་ཡིན་ནའི་གཙོ་བོ་དེ་ད་ལྟའི་ཆ་ནས་བསམ་བློ་བཏང་ཡག་བྱས་ན། བོད་ཀྱི་ཟ་མ་གཙོ་རྒྱུ་དེ་རྩམ་པ་རེད་དོ། དེ་རྩམ་པ་དེ་དངོས་གནས་བྱས་ན་མདོ་དབུས་མཐོ་སྒང་གི་ས་ཆ་དང་། གནམ་གཤིས་མཁའ་རླུང་དང་དེ་ཚོ་ཚང་མ་ཁོར་ཡུག་ལ་འཕྲོད་དེ་འདུག་ཟེར་རེད། ད་ཡིན་ནའི་ལས་ད་ལྟ་ང་ཚོའི་རྩམ་པ་དེ་བཟོ་རོགས་ཀྱི་ལོ་རྒྱུས་འདྲ་ཅིག་བསམ་བློ་བཏང་ཡག་བྱས་ན། ད་ལྟ་འདི་བོད་ཀྱི་རིག་གཞུང་དེ་ཚོ་གི་ཐོག་ནས་ནས་དེ་སྔ་ཤོས་ཡིན་ཟེར་ནས་བཤད་ཀྱི་ཡོད་རེད། ད་ཡིན་ནའི་ལས་ད་ལྟ་ང་ཚོ་གནའ་རྫས་ཀྱི་ས་འོག་ནས་མར་དོན་ཐོག་གི་ཨ་ནི་ཐོན་རྫས་ནས་བསམ་བློ་བཏང་ཡིན་ན་ནས་དང་ཁྲེ་ཆུང་གཉིས་ཁྲེ་གཉིས་པ་ཡིན་ན། ད་ལྟ་ཁྲེ་དེ་ཏོག་ཙམ་སྔ་འདུག་རེད། ནས་ལས་ཀྱང་ཁྲེ་སྔ་བ། ནས་ལས་ཀྱང་ཁྲེ་སྔ་ཡོད་རེད། ནས་ཡོད་ཡ་ཡོད་རེད། དཔེར་ན་ཆབ་མདོ་མཁར་རོ་ནས་བཏོན་ཡོད་རེད། དེ་ནས་ལྷ་ས་གི་འདི་གོང་དཀར་གི་ད་ཁྲ་མ་ཤན་ཟེར་མི་ཅིག་ཡོད་རེད། དེ་ནས་ཅིག་བཏོན་ཡོད་རེད། ད་དེ་ཚོ་ལ་ལོ་3500 600 ད་དེ་ཡིན་མིན་གྱི་ལོ་རྒྱུས་ཅན་གྱི་སྐོར་ས་འོག་ནས་དོན་རྫས་མཐོང་འདུག་རེད། དེ་ནས་ཁྲེ་འདྲ་ཡིན་ན་ཁྲེ་ཆུང་ཡིན་ན་ཆབ་མདོ་གི་མཁར་རོ་ནས་ཐོན་རྒྱུ་དེ་ལ་ཡང་ལོ་3800 ཡིན་མིན་གྱི་ཟེར་གྱི་འདུག་ད་ཡིན་ནའི་ལས་གཅིག་ལ་མཚོ་སྔོན་ནས་ད་ར་ཐུག་པ་ཅིག་བཏོན་འདུག་རེད། དེ་ཐུག་པ་དེ་གི་རྒྱུ་ལས་ས་དེ་གྲོ་མ་རེད། ང་ཚོ་ཐུག་པ་ལས་ས་དེ་གྲོ་ལས་ཤ་བཟོ་རེད། རེད་གི། གྲོ་མ་རེད། དེ་ཐུག་པ་དེ་ཁོ་རང་རྒྱུ་ཆ་དེ་ཁྲེ་ཆུང་ལ་བཟོས་རྒྱུ། དེ་ད་ཁྲེ་ཆུང་དེ་ལ་ལོ་4000 གི་ལོ་རྒྱུས་ཡོད་རེད། ད་ཐུག་པ་དེ་ལ། ད་ཐུག་པ་དེ་ལ་ལོ་4000 ལོ་རྒྱུས་ཡོད་ན་ཐུག་པ་དེ་གི་ཡང་ནང་ནས་ད་རུང་ཡང་ནས་དེ་ཁྲེ་དེ་དོང་ནས་ཡང་ཡུན་རིང་པོ་རེད་ཡོད་རེད། ཐུག་པ་དེ་ད་ལྟ་ཐུག་པ་ནང་བཞིན་གི་ཨ་འདྲ་དོ་ན་མ་ཁོ་རང་སྤོས་ཀྱི་ཐུར་འདྲ་ནང་བཞིན་གི་ཁོ་རང་དེ་འདྲ་ཅིག་ཡོད་རེད། དེ་ཡིན་དུས་ད་ལོ་རྒྱུས་ཐོག་ན་དེ་འདྲ་ཟེར་རེད། དེ་དཔེར་ན་ང་ཚོས་ནམ་རྒྱུན་རིག་གཞུང་ནང་བཤད་ན་མདོ་དྲི་མེད་གཟི་བརྗིད་ཟེར་མི་ཅིག་ད་ལྟ་ང་ཚོ་སྟོན་པ་གཤེན་རབ་མི་བོ་གི་རྣམ་ཐར་ཅིག་ད་ཡིན་ན་ཁྱུང་པོ་བློ་ལྡན་སྙིང་པོ་གིས་ཁོ་ད་བརྩམས་ཟེར་དགོས་ན་འདྲ། ཁོང་གིས་མར་བབས་ཟེར་དགོས་ན་འདྲ། དེ་འདྲ་ཅིག་ཡོད་རེད། ལགས་སོ་གི། དེའི་ནང་ལ་ཅི་བཤད་ཡོད་རེད་ཟེར་བ་ན། འབྲུ་ལས་སྔ་བ་ནས་སོང་ཟེར་ནས་ནས་དེ་སྔོན་མ་ཡིན་སོང་བཤད་ཡོད། དེ་ནས་དེ་དང་ལུག་ཟེར་འབྲོག་པ་གི་ལུག་དེ་དང་ནས་གཉིས་རྟ་ནོར་ལུག་ལུག་ལུག་ད་དེ་གཉིས་བསྡད་འོང་དུས་དུས་ཚོད་ལ་ཕོ་ཡུལ་འབྲོག་གཉིས་དེ་མར་སོང་བ་འདྲ་བོ་ཅིག་དུས་བཤད་ཡོད་རེད། གི། དེ་ནས་ང་ཚོས་དམངས་སྲོལ་ལ་ཡང་ནམ་རྒྱུན་སྐད་ཆ་ཅིག་བཤད་གི་ཡོད་རེད། དེ་ཅིག་བཤད་ཡོད་རེད། ནས་ཀྱི་ཐོག་མ་གི་ས་བོན་དེ་ག་ནས་སོང་ནས་ཡིན། ད་ནས་ཀྱི་ཐོག་མ་གི་ས་བོན་དེ་ཟེར་ཡ་དེ། ད་ལྟ་ང་ཚོས་ད་བོད་ཀྱི་ས་ཆ་འདི་ཡིན་ན་ལྷ་ས་འདི་ཡིན་ན་དེ་ལ་མ་མ་སྒོ་ལྕགས་ཟེར་གི་རེད། རྩྭ་འདི་འདྲ་རིང་པོ་ཅིག་གི་རྩྭ་འཇག་མ་རིང་པོ་ཅིག་ད་ཅིག་དེ་འདྲ་ཅིག་ཡོད་རེད། ནས་ཀྱི་ས་བོན། ནས་ཀྱི་ས་བོན། མ་མ་སྒོ་ལྕགས། ཨོ་མ་མ་སྒོ་ལྕགས། དེ་སྨན་ནང་ལ་འགྲོ་གི་རེད། ང་ཚོས་ཆབ་མདོ་གི་ཁོ་སོ་ནས་ས་ཆ་ནས་དེ་ལ་ཀླུ་བྲག་རྔ་མ་ཟེར་གི་རེད། ཀླུ་བྲག་ཟེར་གི་རེད། དེ་ནས་ཡང་ཁ་ཤས་ཀྱིས་འདི་ལྟར་རྒྱ་གི་རྒྱ་ཡིག་ནང་ནས་དེ་ཟེར་རེད། ཀོ་བི་པ་ཟེར་གི་འདུག་བ། ཁྱི་གི་རྔ་མ་རེད། ད་དེ་འདྲ་ཞིག་ཡོད་རེད། དེ་ནང་དུ་ན་འབྲས་བུ་ཆུང་ཆུང་ཞིག་ཡོད་རེད། ནས་ཀྱི་འབྲས་བུ་དེ་ན་ཉུང་ཉུང་ཏོག་ཙམ་ཡོད་རེད། ད་དེ་ལ་སོང་ཡོད་རེད། ད་ག་ཚོད་ང་ཚོ་འདི་ཡ་ཡིན་ན་ཀོང་པོ་ཁོ་ལ་སྐད་ཆ་ཡོད་རེད། ཁོ་རང་གི་ཟེར་ཡ་བྱས་ན་དེ་ཅིག་ལུང་བསྟན་རེད་ཟེར་གི་འདུག་ལུང་བསྟན་ད་ཡིན་མིན་མི་ཤེས། དེ་ཡིན་ནའི་ལས་དེ་ནང་ལ་སྐད་ཆ་དེ་ལ་རིན་ཐང་ཆེན་པོ་ཡོད་རེད། དེ་སུ་བཤད་ཡོད་རེད། སྤྲེའུ་རྔ་མ་ཆད་པ་ཟེར་ཨ་ཀི་སྤྲེའུ་དེ་རྔ་མ་ཆད་འགྲོ་གི་རེད་ཟེར། ད་དེ་ཨ་ཀི་སྤྲེའུ་རྔ་མ་ཆད་ན་མི་ལ་འགྱུར་འགྲོ་རེད་ཟེར། རེད་རེད་རེད། ཨ་ནི་སྒོ་ང་སྟག་ལ་འགྱུར་བ་དེ་ཟེར་བ་དེ་བོད་ཀྱི་སྟག་དེ་སྒོ་ང་ནས་ནས་སྐྱེས་འོང་རྒྱུ་ཡིན་ཟེར། ད་དེ་བཤད་སྒྲུབ་ལུགས་སྲོལ་ཅིག་ཡོད་རེད། ལགས་སོ། དེ་ནས་སྤྱང་ཀི་ཁྱི་ལ་འགྱུར་བ་དེ་ཟེར་བ་དེ་སྤྱང་ཀི་དེ་སྒོ་ཁྱི་ལ་འགྱུར་འགྲོ་རེད་ཟེར་བ་དེ་རིགས་བཤད་ཡོད་རེད། དེ་ནས་བ་ཟན་འབྲུ་ལ་འགྱུར་བ་དེ་ཟེར་བ་རེད། ད་འདི་བ་ཟན་ཟེར་དེ་མི་དེ་ད་ལྟ་ནས་ན་ཁོ་རང་བ་ཕྱུགས་ལ་དེ་རྩྭ་དེ་ཚོ་སྔས་ཀྱི་མཐུད་བྱས་ནས་བ་ཕྱུགས་ལ་གཟན་པ་སྟེར་ཡོང་ན་དེ་ནང་ལ་ཁོ་རང་རྩྭ་ཁོ་ན་མ་ཡིན་པ་གི་དེ་ན་འབྲས་བུ་དེ་ཚོ་ཡོད་རེད། དེ་འབྲས་བུ་ཡོང་དུས་བ་ཕྱུགས་དེ་དཔེ་རྒྱགས་པ་ཆགས་ཀྱི་རེད་ཟེར་གི་འདུག་ཡང་ཀོང་པོ་དང་འདི་གི་སོགས་ནི་དེ་ལ་ཡང་ བ་ཟན་ཟེར་གི་འདུག་བ་ཟན། བ་གི་ཟན་ཆེན་རེད། ཡ་ཡ་ད་ཡ། དེ་ལས་མར་བྱུང་བ་འདྲ་བོ་ཅིག་བཤད་གི་ཡོད་རེད། བ་ཟན་ནས་ལ་འགྱུར་བའི་དེ། བ་ཟན་ནས་ལ་འགྱུར། བ་ཟན་འབྲུ་ལ་འགྱུར་བའི་དེ། འབྲུ་ལ་འགྱུར་བའི་དེ། ད་འབྲུ་དཔེར་ན་གྲོ་དང་ནས་དང་དེ་ཚོ་ཚང་མ་གི་ཐོན་ཡུལ་གྱི་ངོ་མ་དང་པོ་དེ་ད་དེ་ཡིན་ཟེར་གི་རེད། ང་ཚོ་བོད་ཁ་ནས། ད་ད་རེད། དེ་ཡིན་དུས་སྤྱིར་བཏང་དེ་ལ་བལྟས་ཀྱང་ན་དུས་ཚོད་དེ་བལྟས་ས་རིང་པོ་འདྲ་བོ་ཅིག་ཕལ་ཆེར་བོད་པ་མི་དེ་བཟུང་ནས་བཟུང་སྟེ་ཁོ་སྲིད་པ་ཆགས་ནས་བཟུང་སྟེ་ད་མ་དེ་ནས་དེ་བཟུང་བསྡད་པ་འདྲ་བོ་ཅིག་བཤད་ཡོད། ད་ཡིན་ནའི་ལས་ད་ལྟ་ས་འོག་ནས་ཁོ་གཉིས་ཀྱི་རིགས་ད་ལྟའི་ཆ་གི་དཔང་རྟགས་དེ་ཚོ་ད་ཡང་ལོ་རིང་པོ་ཟིག་ཆགས་ཀྱི་ཡོད་མ་རེད། ད་རྗེས་མ་མ་འོངས་པ་ལ་ཡང་དེ་འདྲ་རྙེད་རྒྱུ་ཡོད་ཀྱི་རེད་བ། དེ་རེད་དེ་རེད་དེ་རེད་དེ། ད་ནས་ཟེར་དུས་གཙོ་བོ་ང་ཚོ་མདོ་དབུས་མཐོ་སྒང་ལ་ཡིན་ས་རེད། དེ་ནས་ཟེར་གྱི་དེ་ལ་རིགས་འདྲ་དང་རྒྱལ་ཁབ་མང་པོ་ས་དེ་ནས་ཟེར་དེ་ཡོད་ལེ་རེད་གི། ངས་ཁྱེད་རང་གི་ལྟ་ས་ན་ཡིན། སྤྱིར་གི་ནས་གི་འབྱུང་ཁུངས་གཙོ་བོ་ཨ་ཆུ་མཐོ་སྒང་ས་རེད། ནས་གི་རིགས་ལ་ཡང་དབྱེ་བ་ཡོད་ནི། ནས་གི་ནང་ལ་རབ་འབྲིང་ཐ་གསུམ། ནས་གི་ནང་གི་ནས་སྔོན། ནས་ནག་ནས་དཀར་དེ་ཡོད་ནི། ད་ང་ཆོ་ཕ་ཡུལ་འདྲ་ས་ན་ཕྱུགས་ལས་གཙོ་བོ་རེད། ཞིང་ལས། ཕྱུགས་ལས། འོ་ལེ། ཕྱུགས་ལས་འབྲོག་ལས་རེད། ད་ས་ཡིན་ན་ནས་དཀར་འདི་སྔོན་མ་ང་ཨ་ཕ་ཨ་མ་གི་བཤད་ན་ནས་ནག་སྔོན་མ་ང་ཆོ་ཕ་ཡུལ་དེ་ནས་ཡོད་ཟེར། ཁོ་ཚོ་ཆུང་ཆུང་ཡིན་དུས། དེ་འདྲ་རྗེས་མ་ང་ཆོ་ས་ཆ་དུ་ཙི་གེ་ཟིག་ལོ་ལེགས་དེ་མོ་ཡག་པ་འཁྲུངས་ས་མ་རེད། དེ་གི་ནས་དཀར་ཙི་གེ་ཁྱབ་ཆེ། ད་ང་གི་རང་རྐང་དེ་ནས་དཀར་གཙོ་བོ་ཟ་གོ་གི། དེ་འདྲ་ནས་གི་རབ་འབྲིང་ཐ་གསུམ་གི་ནང་ནས་ནས་དཀར་གི་འཚོ་བཅུད་གི་ལ་ཁ་ནས་ནས་དཀར་དུ་འཚོ་བཅུད་ཙི་གེ་ཟིག་ཐ་མ་གི་སྐོར་དྲི། ད་ནང་གི་ནས་ནག་ཅན་པོ་དེང་སང་ཞེ་གི་ད་ཁུར་གི་ནང་གི་འཚོ་བཅུད་ཕུན་སུམ་ཚོགས་པ་ཅན་པོ་དེ་མོ་བཤད་གོ། ད་འདི་སྨན་གི་ནང་གི་དབྱེ་བ་ཡི་ག་རེ་སོང་ན་ཡང་ངས་ད་ཞིབ་ཚགས་མ་ཤེས་ད་ར། འོན་ཀྱང་ནས་གི་ད་ཁུར་གི་རང་གི་ཤེས་ནོ་གི་ནས་གི་སྐོར་གི་རིག་གནས་ད་མང་པོ་ཡོད་གི། དེ་སྐོར་ལ་དཔྱད་རྩོམ་བྲིས་ཡོད་ནི། དེ་སྐོར་ལ་ཞིབ་འཇུག་ཡེད་གོ་ནི་ར་དེང་སང་ཡོད་གི། ནས་དང་འབྲེལ་བ་ནི་ད་དེང་སང་ང་ཆོ་ཕ་ཡུལ་ན་ར་ནས་ནག་གི་ནས་དང་འབྲེལ་བ་ཡོད་ནི་གི་དེ་རིང་ནངས་ཀ་གི་བཟའ་བཅའ་ཆུང་ཆུང་བོ་ཁ་དེ་མོ་ལས་གོ་ནི་མང་གི། ཁེ་ལས་གི་ནང་ལ་ནས་གི་ལས་ཀ་གཙོ་བོ་ལས་གོ་ནི། ནས་དང་འབྲེལ་བ་ཡོད་ནི་གི་ཆང་ལ་སོགས་པ། ད་དེ་མ་ཡིན་པ་གི་ཁུར་གི་དེ་རིང་ནངས་ཀ་ཞོ་ཟས་ཆུང་ཆུང་བོ་གི་མོ། ཡོད་གི། དེ་མོ་ཅན་པོ་ལས་གོ་ནི་མང་པོ་ཡོད་ད། ད་ང་ཆོ་ས་ཆ་ནས་ནས་དཀར་དུ་ང་ཆོ་དེ་ཁོར་ཡུག་ཆུང་ནི་རེད་ད། ནས་དཀར་གི་སྤྱོད་སྒོ་ཙི་གེ་ཟིག་རྒྱ་ཆེ་པོ་རེད། དེ་མོ་རེད། ཤེས་རབ་ཁྱོད་ཚོ་ཕ་ཡུལ་ལ་ནས་ཡག་པོ་ཡོད་ཀྱི་རེད། འདི་ནི་མ་གཞི་ད་ཡག་གི་ས་ཆ་དེ་ཚོ་ཟིག་དགོས་ན་ཕལ་ཆེར་ཕྱེད་ཀ་ཕྱེད་ཀ་འབྲོག་ཕྱེད་ཀ་འབྲོག་པ་ཕྱེད་ཀ་ཞིང་པ་འདྲ་རེད། རེད་རེད་རེད། དེ་ཡིན་དུས་ནས་མང་པོ་ཡོད་རེད། ཡིན་ན་ང་ཆུང་དུས་ནས་ཕལ་ཆེར་ངའི་ཕ་ཡུལ་གི་ནས་ང་ཆུང་དུས་ཀྱི་དུས་ཚོད་ཡིན་ན་ཕལ་ཆེ་བ་དེ་ནས་སྔོན་པོ་ཡིན་ས་རེད། ནས་སྔོན་པོ། ནས་སྔོན་པོ་དེ་མང་གི་ཡོད་ས་རེད། ཡ། ཡིན་ན་ཡང་ད་དེང་སང་ཕལ་ཆེར་དཀར་པོ་དེ་ཡང་གི་ནས་ཡང་ཕྱི་ནས་འདྲེན་གི་འདུག་ཨ། དེ་ཟེར་དཀར་པོ་དེ་ཡོང་ཆེ་གི་འདུག་ནས་ན་ཡིན་ན་ན་གི་ནས་ནག་དེ་དུས་ཅི་རེད་ཡོད་ཁྱད་པར་ཡོད་རེད་གི། དེ་དང་ནས་སྤྱིར་བཏང་དེ་རེད། ད་ཁོ་རང་ཚང་མ་ལ་ཁྱད་ཆོས་ཡོད་རེད། དེ་ཡང་སྤྱི་ཁྱབ་ཀྱི་ཅི་ཡག་ག་རེད་ཅི་སྡུག་ག་རེད་ཟེར་ཡ་ཡོད་མ་རེད། དཔེ་ཆ་མཚོན་ན་ང་ཚོས་ད་ལྟ་སྤྱིར་བཏང་གི་དམངས་ཁྲོད་ཀྱི་བཤད་སྲོལ་ལྟར་བྱས་ན་ནས་སྔོན་པོ་དེ་རྩ་ཆེན་བརྩི་གི་རེད། ནས་ཀྱི་རྒྱལ་བློན་ཟེར་མི་ཞིག་བརྩི་གི་ཡོད་རེད། ནས་ཀྱི་རྒྱལ་བློན། རྒྱལ་པོ་དང་བློན་པོ་དང་བཙུན་མོ་ཟེར། དཔེར་ན་ནས་སྔོན་མོ་དེ་ད་སྔོན་མོ་ནས་ཀྱི་རྒྱལ་པོ་ཟེར་འོང་དུས་ནས་ཀྱི་རྒྱལ་པོ་དེ་དེ་ཡིན་ཟེར་བ་རེད། དེ་ནས་ཀ་ར་ནས་ཟེར་ན་ནས་དཀར་པོ་དེ་བཙུན་མོ་ཡིན་ཟེར་བ་རེད། བཙུན་མོ། ན་ར་ཟེར་མི་ནས་ནག་པོ་དེ་ནང་བློན་ཡིན་ཟེར་བ་རེད། ག་རེ་ཟེར། ནང་གི་བློན་པོ། ནང་བློན། ནང་བློན་དང་ཕྱི་བློན་ཡོད་རེད། ནང་བློན་ཡིན་ཟེར། དེ་ནས་སྨ་ར་ནས་ཀྱི་ཕྱི་བློན་ཡིན་ཟེར། དེ་ནས་ཡུག་པོ་དང་ད་དགྲ་བོ་གཉིས་དེ་ཁོ་རུ་ནས་ཀྱི་ཁོ་རུ་འབངས་ཡིན་ཟེར་མི་གི་ད་ཅི། འབངས་མི་སེར། འབངས་མི་སེར་འདྲ་བོ་ཅིག་འབངས་མི་སེར། དེ་ནས་ད་གཙོ་བོ་དེ་ནས་སྔོན་པོ་དེ་ཁོ་སྐྱེ་ཁམས་ལ་ཁྱད་པར་ཡོད་རེད། ནས་སྔོན་པོ་ཕལ་ཆེ་བ་དེ་ནས་དེ་ད་ཡར་རི་མགོ་ལ་སྐྱེས་བྱས་ནས་གནམ་གཤིས་མ་གཏོགས་ཀྱི་ཁོ་རུ་འདི་ཡོད་ར་ནང་གི་ཆུ་དེ་ཞེ་དྲག་དགོས་ཡོད། ད་མ་གཞི་ནས་ཀྱི་ཁོ་རང་ས་མི་འདྲ་བ་ལ་ཁོ་ས་ཆ་མི་འདྲ་བ་རེ་ལ་སྐྱེ་ཁམས་མི་འདྲ་བ་ཡོད་རེད། དེ་ལ་ནས་ལ་འབྲུ་ཆེ་ཆུང་རྒྱག་གི་ད་དེ་ཚོ་ཧ་ལས་ཡ་མང་པོ་ཡོད། དེ་ནས་ཕན་ནུས་ཀྱི་ངོས་ནས་བསམ་བློ་བཏང་ག་བྱས་ན་ནས་ནག་པོ་དེ་གི་ཁོ་རང་ཕོ་བ་དེ་ཚོ་སྲུང་སྐྱོབ་བཟོ་ནས་འཇུ་བྱེད་དེ་ཕན་གི་ཡོད་རེད། དེ་ནས་ནས་དཀར་པོ་དེ་གི་ཡང་ཕོ་བ་དེ་འབུད་གི་རེད། རླུང་མང་པོ་ནང་ལ་བསགས་གི་རེད། དེ་ཡིན་ན་ལས་དེ་གི་ནམ་རྒྱུན་མི་མང་ཆེ་ཚང་མ་རྩམ་པ་གི་ཕོ་བ་འབུད་གི་འདུག་ད་ལྟོ་རུ་མང་པོ་བཏང་གི་ཁ་གི་འདུག་ད་དེ་ཟ་གི་མིན་ཟེར་ནི་ད་ནི་འདུག་བ། ད་ཡིན་ན་ལས་གནད་དོན་ཅི་ཡོད་རེད། དཔེར་ན་ཕོ་བ་ནང་ལ་ད་ཅི་སྐྲན་འདྲ་བོ་ད་དེ་འདྲ་གི་མ་ཤོད་མ་ཐུབ་ནས་འགག་དེ་དང་མང་པོ་ཡོད་ན་དེ་ནས་དཀར་པོ་དང་མང་པོ་ཟས་ཡ་བྱས་ན་དེ་གི་ཁུ་བ་དང་མར་གྲོད་ཁོག་བཤལ་བྱས་ནས་མར་སྦྱངས་བྱས་ནས་དེ་ལ་ཡང་ཕན་ནུས་ཡོད། དེ་ནས་ནས་ནག་པོ་དེ་ལ་ཡང་ཕན་ནུས་ཡོད། དེ་ཚོ་ད་ལྟ་སོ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 ་ལ་ཁྱད་ཆོས་རེ་རེ་ཡོད་དོ་རེད། མི་གི་ལུས་ཁམས་མི་འདྲ་བ་རེད། མི་ལུས་ཁམས་མི་འདྲ་བ་ལ་དེ་གི་ཁོར་འཚོ་བ་གི་དེ་ཟས་ཀྱི་ཕན་ནུས་མི་འདྲ་བ་ཡོད་རེད། དེ་འཁྲུག་དགོས་རེད་མ་གཏོགས་ཡིན་གཅིག་མིན་གཅིག་འདི་ཡག་ག་རེད་འདི་སྡུག་ག་རེད་ཟེར་རེད་རེད་རེད། དེ་འདྲ་གི་རང་རང་སོ་སོ་ལ་ནུས་པ་ཅིག་ཡོད་ས་རེད། ནུས་པ་ཅིག་ཡོད་དེ་བཤད་ཡ་ཡོད་མ་རེད། ལ་ལ་རྒྱལ་པོ་ལ་རྒྱལ་པོ་གི་ཚད་ཅིག་འདུག་བཙུན་མོ་ལ་བཙུན་མོ་གི་ཚད་ཅིག་དེ་ལྷག་པར་དུ་འདི་བོད་བཙན་པོའི་སྐབས་ལ་དེ་ཟེར་བ་རེད་ད། ང་ཆུང་ཆུང་ཡིན་པའི་དུས་ཚོད་ལ་ང་ཚོ་ས་ནས་སྟག་དེ་རྩ་ཆེན་པོ་བརྩི་གི་རེད། སྟག་གི་གསོལ་ཟས་ཀྱི་གཙོ་བོ་དེ་ཁོ་རང་དེ་རེད་དོ། ནས་དེ་ཡོང་ཉིན། སྔ་མ་སྟག་གསོལ་ཟས། སྟག་གསོལ་ཟས། གནའ་སྔ་མ་བོད་བཙན་པོའི་སྐབས་ནས་སྟག་དེ་རྩ་ཆེན་བརྩི་གི་རེད། དེ་གི་རྗེས་ནས་དེ་གོམས་གཤིས་དེ་ཡོད་རེད། དཔེར་ན་ང་ཚོ་ས་ནས་ཡོང་ཟེར་མི་དེ་ཡོང་བ་དེ་ཡོད་རེད། ཡོང་། དེ་ས་ཆ་ཁ་ཤས་ལ་ཨ་རྡོ་ཟེར་གི་འདུག་བ། ད་དེ་ཡོང་དེ་འདྲ་ཡིན་ཁང་ན་ཡོང་དེ་ཉི་མ་རེ་རེ་ལ་ཡོང་ཕོར་པ་ག་རེ་ཟ་དེ་བྱས་ན། དུག་གི་གནོད་པ་དེ་ནམ་རྒྱུན་གྱི་རང་བྱུང་ཁམས་ལ་ཡོད་དེ་ལ་གི་རྩི་དུག་གི་གནོད་པ་དེ་གི་གནོད་པ་མི་ཡོང་ཟེར་གི་རེད། ད་ནས་དེ་གི་དེ་ནང་ནས་ནས་ཀྱི་ནང་ནས་ནས་སྔོན་པོ་དེ་ད་ར་སྨན་ཡིག་ནང་ལ་ནས་སྔོན་པོ་བཤད་ཡོད་རེད། ནས་སྔོན་པོ་དང་ནག་པོ་གཉིས་དེ་གི་གློ་བ་གི་འདི་ད་ནུས་པ་དེ་ཇེ་ཆེ་གཏོང་ཟེར་གི་རེད། གནའ་སྔ་མ་ད་ལྟ་ང་ཚོས་འདི་གོ་ཐོས་ལྟར་དུ་བྱེད་ཡ་བྱས་ན་སྟག་དེ་ལ་ཁོ་རང་བོད་བཙན་པོའི་སྐབས་ནས་ནས་དེ་མེ་ལ་བསྲེགས་བྱེད་ཀྱི་འདུག་གི་ད། ཚིག་སོང་འགྲོ་གི་ནག་ཁུ་ཅིག་ཡོད་རེད། ང་ཚོ་ད་འདི་ཚིག་ཀྱང་འདྲ་བོ་ཆགས་ཡོད་སོང་། དེ་གི་ཁུ་བ་དེ་མང་པོ་བླུགས་ཡོད་རེད། དེ་མང་པོ་བླུགས་བཞག་བྱས་ན་དེ་དུས་ག་རེ་བེད་སྤྱོད་བཏང་ཡོད་ཟེར་ན་སྟག་གི་ཁོ་རང་གློ་བ་དེ་ཤུགས་ཆེན་པོ་ད་དབུགས་ཕར་ཚུར་གཏོང་ནས་གི་ནུས་པ་དེ་ཇེ་ཆེར་འགྲོ་དུས་ཚོད་ལ་འབྲོང་གསོད་ལ་འགྲོ་དུས་འབྲོང་དེ་ལ་ད་འབྲོང་བསད་ལ་འགྲོ་དགོས་ན་ད་ནི་སྟག་ལ་ཁོ་རང་གོམ་པ་མགྱོགས་པོ་འགྲོ་ཐུབ་དགོས་རེད་བ། དེ་དེ་བྱས་ཀྱི་དེ་ནས་དམག་རྒྱག་དུས་ཚོད་ལ་ད་ཡང་སྟག་དེ་ལ་ཁོ་རང་ཤུགས་གློ་བ་གི་ཤུགས་དེ་ནུས་པ་དགོས་རེད་བ། མགྱོགས་པོ་འགྲོ་དགོས་རེད། དེ་ལ་ཕན་པའི་ཆེད་དུ་ལ་ཨ་ནི་དེ་ནས་ཚིག་གི་ཁོ་རང་ཇ་དེ་བླུགས་ཡོད་རེད། ད། དེ་གི་ལུགས་སྲོལ་གྱི་རྒྱུན་དུ་ད་ལྟ་ང་ཚོས་སྔ་མ་གི་དགོན་སྡེ་ཁག་གི་དཔེ་ཆ་སློབ་སྦྱོང་བཟོ་མི་དང་དེ་ཚོ་མི་མང་ཆེ་ཚང་མ་གི་ནས་ཁམས་པའི་ཇ་ཟེར་ཡ་ཅིག་ད་རང་འདི་ནུབ་ལུགས་ཀྱི་ཚིག་ཇ་ཟེར་ཡ་ཡིན་འདུག་བ། དེ་ཨ་ན་མ་ན་མཐོང་རྒྱུ། ད་ལྟ་ང་ཚོ་དེ་ལ་ད་འདི་སེ་འབྲས་འདྲ་བོ་ད་ད་ན་གི་གྲྭ་ས་ཆེ་ཁག་གི་དེ་ད་ཤེས་ཡོན་ཅན་དེ་ཚོ་ག་ཡང་ནས་དེ་དུད་འགྲོའི་བཟོ་ན་མ་མཐོང་རྒྱུ་མ་གཏོགས་པ་གི་རྩམ་པ་དེ་ཞིབ་ཕྲ་གི་དེ་འདྲ་བཟོ་མི་ཐུབ་མ་དེ་འདྲ་མང་པོ་ཡོད་རེད། དེ་ཡང་མདོ་དྲི་མེད་གཟི་བརྗིད་ལས་ལུག་བཞེས་པའི་འོ་མའི་སྙིང་པོ་མར་དང་། ནས་སྔོན་གྱི་ཕྱེ་མའི་རྩམ་པ་བསྡེབས་ནས་ཕྱེ་མར་བྱུང་ཚུལ་དང་། ཡང་ནས་སྔོན་བསྙལ་བའི་ཉིང་ཁུ་ཆང་བྱུང་བ་གསལ་བ་ལྟར་ན། ནས་ནི་མདོ་དབུས་མཐོ་སྒང་གི་གཙོ་སོན་ཡིན་ལ་ཟས་རིགས་ཀྱི་ཐོག་མའི་གྲས་ཡང་ཡིན། ནས་ལས་བྱུང་བའི་རྩམ་པ་ནི་བཟོ་བདེ་བ། སྤྱོད་བདེ་བ། ཉར་བདེ་བ། འཁྱེར་བདེ་བ་སོགས་ཀྱི་ཁྱད་ཆོས་ལྡན་པ་མ་ཟད། མཐོ་སྒང་གི་ས་བབ་དང་འཚམ་པའི་བདེ་ཐང་གི་ཟས་རིགས་ཤིག་ཀྱང་ཡིན། འོ་ན་ནས་དེ་ཐོག་མར་ཇི་ལྟར་བྱུང་བ་དང་ནས་ལ་རིགས་ཅི་འདྲ་ཡོད་ཀྱི་རེད་ཟེར་ན། མཐོ་སྒང་གི་གཙོ་ཟས་ནས་ཀྱི་སྐོར་ནས་ཁ་བརྡ་བྱེད་ཀྱི་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ད་ནས་ཟེར་འོང་དུས་རྒན་ལགས་ཀྱིས་ད་ལྟ་ལོ་རྒྱུས་ཡག་པོ་བཤད་དེ་ང་ཚོ་གེ་སར་སྒྲུང་གི་ནང་ལ་འདན་མའི་ནས་རྫོང་ཟེར་ནས་ཆེད་དུ་ནས་དང་འབྲེལ་བ་ཡོད་མཁན་ཅིག་གི་གེ་སར་གྱི་སྒྲུང་ཞིག་ལ་དེ་འདྲ་ཡོད་ར་བཤད་ཀྱི་འདུག་ཨ། ཁྱེད་ཀྱིས་ཡར་རུ་ལྟ་བ་དེ་དེ་རིང་སང་ཉིན་ད་ཡང་སྤྱི་ཚོགས་གསར་པ་ལ་ནས་དང་འབྲེལ་བ་ཡོད་མཁན་གྱི་ཐོན་ལས་འདྲ་འདུག་ཅིག་ནས་དེ་ཟ་མ་བཟོ་གོ་དེ་བཟའ་བཏུང་ལ་མི་འདྲ་གི་རིགས་མང་པོ་ཞིག་ཡོད་ས་འདུག་ཨ། དེ་ནས་ནས་དང་འབྲེལ་བའི་ཐོན་རྫས་ཀྱི་སྐོར་འདྲ་ཟིག་མཚོན་བྱས་ན་ད་དེང་སང་གི་ནང་ནས་ནས་ནག་ཚོང་མང་པོ་ཡོད་འདུག་ད་ག་ས་ག་ཚོང་ཁང་མང་པོ་ནང་འགྲིམ་གི་འདུག་དཔེར་ན་ཇ་གི་སྐོར་ཡང་འདུག་ཁོ་ཚོ་ནང་ན། ཡིན་ན་ཡང་ད་ལྟ་རྒན་གྱིས་གསུངས་པ་ནང་བཞིན་ཚིག་ཇ་གི་རིགས་རྣམ་པ་ཞིག་ཀྱང་དེ་མི་འདུག་ཡིན་ན་ཡང་ཇ་གི་རིགས་སྐོར་འདུག་དེ་ནས་ནས་དང་སྲན་མ་དང་དེ་འདྲ་ཚོ་གྲོ་འདྲ་བསྲེས་བཞག་པའི་ཐུག་པ་གི་རིགས་ཡང་བཟོས་འདུག་དེ་ནས་དེ་མ་ཡིན་པ་ད་ལྟ་གྲོ་སྒམ་ད་གོ་རེ་གི་བཟོ་གོ་རེ་གི་བཟོ་སྟབས་བདེ་བའི་དེ་འདྲ་ཁུར་རྒྱུ་གི་རིགས་སྣ་ཁ་ཁ་ཤས་བཟོས་འདུག་དེ་ནས་དེ་འདྲ་དང་དེ་ནས་ད་རྩམ་པ་ལ་ཡང་ད་ལྟ་ཡིན་སྔོན་མ་ཡིན་ན་དེ་འདྲ་ཆེ་གི་ཡོད་ན་མིན་ད་ལྟ་དཀར་པོ་དང་ནག་པོ་ཁ་ཁ་ཕྱེ་ནས་དེ་འདྲ་གི་རིགས་ཡང་མང་པོ་འདུག་ཡིན་ན་ཡང་དེ་ནས་ནས་ལས་འབྲེལ་ན་དཔེར་ན་སྲོལ་རྒྱུན་གྱི་ངོས་ནས་འདྲ་ནས་ཟ་མ་མཚོན་གྱི་ན་ད་འཇོ་ཟས། དེ་ནས་ཡང་དེ་མཐོ་རིམ་ཟེར་ན་རིན་ཐང་དེ་ཆེ་བའི་ཟས། དེ་ནས་མ་དུང་ཕྱུར་གི་རིགས་ད་སྣ་ཚོགས་པ་བག་ཐུག་པ་གི་རིགས་དེ་ནས་འདྲ་མི་འདྲ་བཟོ་ཡོད་རེད། དཔེར་ན་རྩམ་པ་ཁོ་རང་ད་དེ་འཇོ་ཟས་ཀྱི་རྣམ་པ་རེད། རྩམ་པ་དང་འབྲེལ་ཡོད་ཀྱི་འཇོ་ཟས་ཀྱི་རིགས་མང་པོ་ཡོད་རེད། དེ་ནས་གླུམ་འདྲ་གི་དེ་ནས་དཔེར་ན་ཆང་ཁོག་པ་རྣམ་པ་ཡོད། དེ་ནས་གླུམ་གི་རིགས་དང་དངོས་བཞེངས་མཁན་ཡོད་ཀྱི་གླུམ་གི་རིགས་དེ་འདྲ། ཡང་དེ་སེམས་མཐོ་རིམ་གྱི་ཟ་མ་ཡང་དེ་ཚད་གཞི་མཐོན་པོ་གི་ཟ་མ་དེ་འདྲ་ཡོད་རེད། རེད། ང་ཚོ་གི་དེ་སྔོན་མ་བྱམས་པའི་ཁ་བརྡ་ལེ་ཚན་དཀར་མཛེས་ཁུལ་འདབ་པ་རྫོང་ལྡེམ་པོ་ས་གི་ཡུལ་ཚོ་ཅིག་འདུག་གི། ལགས་སོ། དེ་ན་སོང་ཙང་རྒད་པོ་བློ་གྲོས་ཟེར་ཅིག་ད་དེ་ཁོ་འདབ་པའི་སྐད་དེ་ད་གོ་མི་གོ་ཏོག་ཙམ་འདུག་ལགས་ཡིན་ན་ཁོ་ཞིང་ཁ་ལ་འདུག་ནས་ནས་དང་འབྲེལ་བ་ཡོད་མཁན་གི་དམངས་ཁྲོད་ཀྱི་ཅིག་གཏམ་རྒྱུད་ན་མང་པོ་ཞིག་བཤད་ཡ་འདུག་གི་ལགས། ལགས་སོ། དེ་ང་ཚོ་ཅིག་ནས་དང་འབྲེལ་འོང་དུས་ཅིག་དམངས་ཁྲོད་ལ་བཤད་སྲོལ་ན་དང་དེ་འདྲ་ཅིག་ངེད་ཀྱི་ནས་དང་འབྲེལ་བ་ཡོད་པ་གི་རིག་གནས་དེ་ལ་བོད་དཔེ་ཆ་ནང་ལ་མང་པོ་ཞིག་ཡོད་ས་རེད་གི་ལགས། ད་ལྟའི་ཆ་ལ་ངས་མཐོང་བ་ལྟར་དུ་བྱས་ན་སྤྱིར་བཏང་དམངས་ཚོགས་ཀྱི་ཁ་རྒྱུན་དེ་ཚོ་ལ་བལྟས་ཚེ་འདུག་དེ་གཅིག་རེད། དམངས་ཚོགས་ཁ་རྒྱུན་ལ། དེ་ནས་གཉིས་པ་དེ་ད་ངས་དེ་ཅིག་ལོ་རྒྱུས་ད་ལྟ་བལྟས་ཚེ་རྩ་ཆེ་ཤོས་ཟེར་དགོས་ལ་ཨ་རུ་གོ་དེ་ད་མདོ་དྲི་མེད་གཟི་བརྗིད་ནང་ལ་བལྟས་ཚེ་ཡོང་གི་ཡོད་རེད། དེ་མདོ་དྲི་མེད་གཟི་བརྗིད་དེ་ཅིག་ཡིན་རྒྱུ་ད་ལྟ་འདི་དུས་རབས་14པའི་ནང་ལ་ཁྱུང་པོ་གཏེར་སྟོན་བློ་ལྡན་སྙིང་པོ་ཁོང་གིས་བརྩམས་ཡོད་རེད་འདུག་རེད། ད་ཡིན་ནའི་ལས་དེའི་ནང་གི་བརྗོད་བྱ་དེ་ཚོ་ས་སྔ་ཚེ་གི་ཡ་བོད་ལ་སྲིད་པ་མ་ཆགས་འོང་དུས་ནས་བཟུང་སྟེ་སྲིད་པ་ཆགས་རབས་དང་འབྲེལ་བྱས་ནས་དེ་ནས་ མར་བཤད་ཡོད་པ་རེད་དོ། དེ་གཅིག་རེད། དེ་ནས་གཉིས་པའི་ཆ་ནས་ད་ལྟ་རང་མགོན་པོ་དགྲ་ལྷ་13་ཟེར་མི་གི་གསོལ་ཁ་གི་ཡིག་ཆ་ཅིག་ཡོད་རེད། དེ་མགོན་པོ་དགྲ་ལྷ་13་ཟེར་མི་ད་ར་དེ་ད་མ་གཞི་ཆོས་ལུགས་ཀྱི་འདི་བན་དེ་དང་བོན་པོ་གཉིས་ལ་དེ་གཉིས་ཆ་ལ་རེ་རེ་ཡོད་རེད། དེ་ཡིན་ནས་བན་དེ་ལ་ད་ར་ཡོད་དེ་ཀྱི་མགོན་པོ་དགྲ་ལྷ་13་དེ་ལ་པོ་ཏི་ཆེན་པོ་ཅིག་ཡོད་རེད། དེ་བཻ་རོ་ཙ་ན་གིས་ད་བྲིས་ཆོག་ཡིན་ཟེར་ལབ་ཡོད། དེ་ནས་བྲི་ས་དེ་འདི་ད་རྒྱལ་རོང་གི་སོག་གི་ད་རྒྱལ་མོ་གཡུ་སྒྲ་སྙིང་པོ་མིང་སྲིང་གཉིས་ལ་ཁོ་རུ་བཀའ་གཏད་ཆོག་ཡིན་ཟེར་དེ་འདྲ་ཅིག་ཡོད་རེད། དེའི་ཕོག་དེ་ཡག་ཅིག་དེའི་འགྲོ་རྐྱེན་ན་ད་ར་ད་གདོད་མའི་དུས་ཚོད་ནས་མར་བོད་ལ་ཡོད་བསྡད་ཆོག་གི་ད་བོན་པོ་གི་ད་སེང་ལྕང་སེང་དགྲ་ལྷ་13་ཟེར་མི་འགྱུར་བ་རེད། ཕལ་ཆེར་དེ་ཡིན་ས་རེད། ལྕང་སེང་དགྲ་ལྷ་13་དེ་ད་དེ་མགོན་པོ་དགྲ་ལྷ་13་གཉིས་ཀྱི་ནང་དོན་དེ་ལྷ་དེ་ཚོ་དང་དེ་བཤད་སྟངས་དེ་གཅིག་པ་གཅིག་རྐྱང་རེད་དོ་རེད། དེའི་ནང་ནས་དེ་གཉིས་ཀྱི་སྔ་ས་ཅིག་ལྟ་བྱས་ན་ཕལ་ཆེར་འདི་ངས་ད་ལྟ་ཅིག་ད་ཚོད་དཔག་ལྟར་དུ་བྱས་ན། དང་པོ་ལྕང་སེང་དགྲ་ལྷ་13་དེ་ལ་བརྟེན་བྱས་ནས་བཻ་རོ་ཙ་ན་གི་མགོན་པོ་དགྲ་ལྷ་13་དེ་ཚོ་བཟོས་ཡོད་ས་རེད་བསམ་ས་འདྲ་བོ་དེ་འདྲ་ཅིག་ཡོད་རེད། ད་དེ་སོགས་ནང་ལ་ཡང་ནད་རབས་ཟེར་མི་ཅིག་གི་ཁོ་རུ་འདན་མ་གཉིས་སུ་ཡོད་ཆོག་ཅིག་ཡོད་རེད། དེ་ནས་བོན་གྱི་གཏོ་ཆོག་དེ་འདྲ་མང་པོ་གི་ནང་དུ་ན་ད་ནད་ཀྱི་ལོ་རྒྱུས་འདྲ་བོ་དང་ནད་ལ་ཅིག་རྟོགས་པ་བཟོས་སྟངས་འདྲ་བོ་འདྲ་དེ་འདྲ་དེ་སུ་ཡོད་རེད། དེ་ནས་དེ་ལས་མ་གཏོགས་པ་གི་དངོས་གནས་ཀྱི་ནད་དེ་ལ་ཅིག་ཆ་ཚང་བ་གི་ཞིབ་འཇུག་བཟོས་ཡོད་དང་འདྲ་དེ་འདྲ་ད་ལྟ་ཆ་ལ་ག་རེ་མ་སོང་། དེ་ཡིན་ན་ལས་ང་ཚོ་ཅིག་བོད་ཁམས་ཀྱི་ནད་དེ་ད་ར་ད་ཡིག་ཆ་ནང་ཡོད་དེ་ཐོག་དེ་དང་དམངས་སྲོལ་གྱི་བཤད་པ་ཡོད་དེ་ཐོག་དེ་དང་ད་ལྟ་ང་ཚོ་འཚོ་བ་དངོས་ལ་ལག་ལེན་ཡོད་དེ་ཐོག་དེ་ཚོ་ཚང་མ་ཚོ་རུ་སྒྲིག་གི་སྒྲུང་འོང་རྒྱུ་ན། ནད་དེ་གི་ལོ་རྒྱུས་ཀྱི་ད་ཅིག་བོད་ཁམས་ལ་ད་ཅིག་རྒྱ་ཆེན་པོ་འདྲ་ཅིག་རེད་དོ། ད་ད་ལྟ་མི་རིགས་གཞན་པ་ཚོ་ཟེར་ན་ཁྱོད་ཚོ་གཙོ་ས་ཕ་ཡུལ་ལ་འདྲེ་ཡོད་གི་རེད་པས། ཁྱོད་ཚོ་དེ་ནས་ག་རེ་ཟ་གི་གཙོ་བོ་ཅི་ཟ་གི་རེད་ཟེར། ད་ང་ཚོ་གཙོ་ཟེར་འདྲ་དེ་ད་རྩམ་པ་རེད་རེད། རེད་རེད། རྩམ་པ་གོ་ས་ནི་དེ་ནས་ནས་རེད། ཁྱོད་ཚོ་གི་རེད་ནས་ཟ་རྒྱུ་དང་རྩམ་པ་ཟ་རྒྱུ་དེ་དོ་ལ་བདེ་ཐང་དོ་ལ་ཅིག་འབྲེལ་བ་ན་ཡོད་ས་རེད། ཡོད་ནི་རེད། སྤྱིར་བཏང་གི་དམངས་ཁྲོད་ན་ཡོད་ནོ། ང་ཚོ་གི་ཕ་མ་གི་རྒྱུན་ལྡན་གི་འཚོ་བ་གི་ནང་ན་ཡོད་ནོ། འཚོ་བ་ན་རྐང་ན་མི་མཐུན་མི་འདམ་ཅང་པོ་རྩམ་པ་དཔེ་འཇོག་རྒྱུ་ན་ཁིར་གི་རླུང་ཆེ་ཞིག་གི་ཕན། འདི་ཐོ་ལོ་ལོན་འདྲ་ད་གི་མྱི་ཡིན་ན་ད་གི་ཁིར་གི་རྩམ་པ་འདི་ཁིར་གི་ཟ་རྒྱུ་གི་མི་ཚད་གི་ཁིར་གི་སྐུ་ཉིད་ཞིག་ན། འོ་ཡང་ཕན་པ་ཆེན་པོ། ལུས་པོ་ལ་ཞུགས་ན། འོ་ལེ། དཔེ་བཞག་ན་ཁིར་གི་ཅིག་དགའ་བ་ན་རྒྱུ་འདྲ་ཚིག་ན་རྒྱུ་འདྲ། འོ་དེ་འདྲ་ཡིན་ན་ལུས་པོ་ཐང་ཧ་ལས་པ་ཆད་རྒྱུ་འདྲ་འདྲ་དེ་མོ་ཡིན་ན། རླུང་ལངས་རྒྱུ་འདྲ་འདྲ་དེ་མོ་ཡིན་ན་ཁིར་གི་རྩམ་པ་ཞིག་ན། ཟོས་ན་ཆོག་ནི་རེད། ཁིར་གི་ཞིག་ན་ཡང་ཕན་ནོ་ཡོད་ནི་རེད། སྤྱིར་བཏང་གི་རྩམ་པ་འདི་ཁིར་གི་གཡོས་སྦྱོར་བྱེད་གོ་ནོ་གི་གོ་རིམ་གི་ཁྲོད་ནས་ང་ཆོ་ས་ན་རྩམ་ཐང་ཙིག་སྐད་གྲགས་ཆེ་ནི་རེད། རྩམ་པ་མར་གི་ནང་ངས་བཏང་དེ་ནས་ནང་འོ་མ་ར། ད་གི་ནང་ཇ་ལུག་དེ་གི་སྡེབ་ཁ་དེ་རྩམ་ཐང་། དེ་ནང་ད་ང་ཆོ་ས་གི་གོ་རེ། དེ་ནང་ཧྲ་བོ་ཡིས་བཏབ་བཏང་། ད་ཅང་པོ་འོ་ཙི་གེ་ཟིག་ལོ་རྒན་པ་ཅང་པོ་གི་སྤྱོད་ན་ཡང་ཞིག་ཧྲ་ནི་རེད། དེ་ཚོ་རྩམ་པ་གི་ཁིར་གི་ཡང་ངས་བཏང་ནང་འོ་མ་ཙི་གེ་ཟིག་མང་ཆེ་བ་ཡི་དང་ལོ་ཆུང་བྱིས་པ་རི་ཀ་ཧ་གི་ན་ཡང་ཚོབ་ཅིག་གི་ལ་ཁ་ནས་ཞིག་བཟང་ཟེར་གོ་ནི་རེད། ད་སྤྱིར་བཏང་གི་དེང་སང་མང་ང་གི་ད་གཙོ་བོ་ཚོབ་ཅིག་གི་སྐོར་འདི་དོ་སྣང་ཡི་གོ་ནི་ར་དེ་མང་པོ་ཡོད་ཁར། འོན་ཀྱང་ཡང་འཚོ་བ་གི་ནང་ན་ཁིར་གི་ཚོབ་ཅིག་གི་བཟའ་བཏུང་བསྟེན་ཚུལ་ཡང་དེ་མང་པོ་ཟིག་རེད། ད་ད་རེད་ད་ད་རེད། ད་སྔོན་ཆད་འདྲ་ཡིན་ནོ་རྒན་ལགས་ཟ་མ་ཟ་གི་དུས་ཡིན་ནི་ར་ཕོ་བ་རྒྱགས་མི་རྒྱགས་བཤད་ནི། ད་དེ་རིང་སང་ཉིན་ཕོ་བ་བདེ་མི་བདེ་དུ། སྔོན་མ་འདྲ་ཡིན་ནི་ཞིམ་མི་ཞིམ་དང་དེ་ཅུང་ཅུང་བཤད་ལ་ར་རྒན། ལགས་སོ། ད་དེ་རིང་སང་ཉིན་བདེ་ཐང་གོ་ནི་དེ་གལ་ཆེ་པོ་བརྩི་ཅིག་དུས་ཚོད་ཀྱི་བརྩི་འདུག་རྒན་ལགས། ད་འདི་དུས་རབས་ཀྱི་འགྱུར་བ་ཟིག་རེད། ཁོ་རང་དཔེར་ན་ང་ཚོའི་ཉེ་བའི་སྔོན་གྱི་ལོ་ད་ཅིག་40་50་གི་སྔོན་ལ་ང་ཚོ་ལ་འཚོ་བར་དཀའ་ངལ་ཞེ་དྲག་འཕྲད་ཡོད་ས་རེད་བ། ད་དེ་རིང་དུས་ཚོད་ལ་ཕོ་བ་རྒྱགས་རོགས་བྱས་ན་མ་གཏོགས་བསམ་གི་ཡོད་མ་རེད། ཞིམ་མི་ཞིམ་དུ་བདེ་མི་བདེ་བཤད་ས་ཡོད་མ་རེད་ཨ། ད་དེ་གི་རྗེས་ནས་ཡང་དེ་ཏོག་ཙམ་ཕོ་བ་དེ་ཏོག་ཙམ་རྒྱགས་འོང་དུས་ཚོད་ལ་དེ་ནས་ད་ང་ཚོ་ལྕེ་གི་བྲོ་བ་དེ་རྐྱང་རྐྱང་བསམ་བློ་བཏང་ཡོད་ར། ད་ད་ལྟ་དུས་ཚོད་ལ་ལྕེ་གི་བྲོ་བ་དང་ཟ་ཆས་འགྲོ་རྒྱུ་དེ་གཉིས་ཀ་དཀའ་ངལ་མང་པོ་འཕྲད་འོང་དུས་ད་མ་འོངས་པ་ལ་བདེ་ཐང་ནས་བསམ་བློ་བཏང་འོང་རོགས། དེ་ཡིན་དུས་ད་ལྟ་དཔེར་ན་དངོས་གནས་བྱས་ན་ཡོ་རོབ་ཀྱི་ས་ཆ་འདི་ད་ང་ཚོ་ངོ་ཤེས་པ་ཡོ་རོབ་ཀྱི་གྲོགས་པོ་མང་པོ་ཡོད་རེད། ཁོ་ཚོ་འདི་ན་སྨན་ནམ་རྒྱུན་ཟ་རོགས་བྱེད་ཀྱི་མི་འདུག་བ། ད་ཁོ་ཚོ་ལ་མ་གཞི་ཁོ་རང་ཚོ་ལ་བཟའ་བཏུང་གི་སྐོར་སྨན་བཅོས་བཟོ་སྟངས་ཀྱི་སྐོར་ད་སྨན་པ་གི་ཚན་ཁག་ཅིག་བཏོན་འདུག་ལ་རེད། དེ་བཏོན་ནས་ཡང་ལོ་ད་100་ཡིན་མིན་ཙམ་ཡིན་ས་རེད། ད་ར་རྒྱལ་སྤྱིའི་སྒང་ལ་ཡང་དེ་ལ་འཕེལ་རྒྱས་ཆེན་པོ་འགྲོ་གི་ཡོད་རེད་ཟེར་གི་འདུག་ད་དེ་ཚོ་ག་འདྲ་ཡིན་ངས་ཞིབ་ཕྲ་མི་ཤེས་ཏེ། གང་ལྟར་ཚོད་བསྡུར་ན་དངོས་གནས་ཀྱི་གཟུགས་པོ་བདེ་ཐང་ཡིན་བཟོ་དགོས་ན། ད་བཟའ་བཏུང་ཟ་མ་ཟ་ལུགས་ལ་རག་ལས་འདུག་རེད། དེ་ནས་ང་ཚོ་དཔེར་ན་བོད་ཁམས་ལ་བསམ་བློ་བཏང་རྒྱུ་ན་ནད་དེ་ན་ཡིན་ན་དེང་སང་ང་ཚོ་དེ་ཅིག་ཡོད་རེད་བ། ད་ནད་སྤུ་བཅད་བཏང་འདུག་བ། ང་ཚོ་ནད་སྤུ་བཅད་མི་ཟེར་ལྕེ་ལ་ཞིམ་པོ་ཡོད་རེད་ལ། བྲོ་བ་ཞིམ་པོ་ཡོད་རེད་ལ། ད་ཡིན་ནའི་དེ་སྤུ་བཅད་ཀྱི་དེ་རྩ་བ་ཉིད་ནས་ཡིན་ས་མ་རེད། ད་ནད་དེ་ཁོ་རང་གཙང་མ་བཟོ་ཆུ་ལ་ཕར་བཀྲུས་བྱས་དེ་ནས་པགས་པ་དེ་ཡོད་དེ་ཡོད་བཟོ་ནས་པགས་པ་དེ་བཤུ་ཉན་གི་མི་འདུག་ཨོ། ནད་པགས་པ་བཤུ་མི་ཉན་རེད་ཨ། ད་མི་ཉན་རེད། ད་ར་ང་ཚོ་དཔེར་ན་འཚོ་བཅུད་ནད་ཀྱི་འཚོ་བཅུད་ཡོད་ཡོད་མེད་མེད་དེ་པགས་པ་ལ་ཡོད་རེད། པགས་སྟེང་གོ་ལ། པགས་སྟེང་གོ། དེ་ཡིན་དུས་དཔེར་ན་ད་ལྟ་ང་ཚོས་བཟོ་འདྲ་ཡིན་ན་འདི་ནི་ད་ནད་ཉོ་དགོས་དུས་དུས་ཚོད་ལ་ཞེ་དྲག་དེའི་པགས་པ་བཤུ་ཡ་རྒྱུ་དེ་མ་གཏོགས་མ་བཤུ་རྒྱུ་ཉོ་ཡ་རག་གི་མི་འདུག་བ། དེ་ ད་ང་རང་ཡིན་ན་དཔེར་ན་ནས་དཀར་པོ་གི་རྩམ་པ་འཐག་ཡག་ཅོག་ཅིག་དང་ནག་པོ་ཡོད་ཅོག་དེ་གཉིས་མཉམ་དུ་སྤྲེལ་སྤྲེལ་ཙམ་བཏང་ཟ་གི་ཡོད། ད་གྲོང་ཁྱེར་ནང་འགྲོ་དུས། དངོས་གནས་བྱས་ན་ནས་དེ་ནས་ཡིན་ན་འདྲ་རེད། ད་མདོ་ཚོ་ད་ནུ་རེ་ཚང་མ་གི་པགས་པ་དེ་བཤུ་ཉན་ནི་མ་རེད། པགས་པ་དེ་བཤུས་བཏང་ན་དེ་ནས་ཁོར་འཚོ་བཅུད་ཡག་དེ་ཚང་མ་མེད་འགྲོ་ལེ་འདུག་བ། ད་ཁོ་མངར་པོ་དེ་རྐྱང་རྐྱང་དེ་མ་གཏོགས་མེད་འགྲོ་ལེ། མངར་པོ་དེ་དེ་ནས་ཟ་ཆེ་དྲགས་སོང་ན་ལས་ཀ་ཞེ་དྲག་མ་ལས་ན་ལས་ཀ་ཞེ་དྲག་མ་ལས་མངར་པོ་མང་པོ་ཟས་བཞག་ན་དེ་ནས་ད་དེ་གི་ཁོར་འདི་ཤ་རྒྱགས་འགྲོ་ཡག་འདྲ་བོ་ད་དེ་ནས་ཅིག་མངར་མོ་གི་ན་ཚ་ན་འོང་ཡག་དེ་ཚང་མ་ཡོང་རེད་ཟེར་གི་འདུག་བ། དེ་ཡིན་དུས་ད་ང་ཚོ་ནད་རེད་དེ་མ་འོངས་པ་ལ་བོད་པའི་སྤྱི་ཚོགས་ལ་ནད་མང་པོ་ཡོད་རེད། ནད་དེ་ལ་ཡང་ཅིག་ད་ས་ཆ་གི་ཁྱད་པར་ལ་མང་པོ་ཡོད་རེད། ཡིན་ན་ལས་ནད་དེ་ཟ་འོང་དུས་ད་སྡེ་ཚན་བསམ་བློ་བཏང་བཞག་ན་ད་འདི་པགས་པ་དེ་བཤུ་ཉན་གི་མི་འདུག་བཀྲུ་ཉན་རེད་ཨ་རྒན་ལགས། ད་བཀྲུ་ཉན་ལ་རེད། བཀྲུ་ཉན་ན་དེ་ནང་པགས་དེ་དེ་ག་རེ་ལྷག་འདུག་པགས་དེ་དེ་ལྷག་དགོས་རེད། པགས་དེ་དེ་ཡོད་བསྡད་པ་ཡིན་ན་དེ་ནི་ཁོ་རང་དེ་འཚོ་བཅུད་དེ་ཆ་ཚང་མང་ཆེ་བ་དེ་ན་ཡོད་རེད་ཟེར་གི་འདུག་བ། དེ་ན་ཡིན་ས་རེད་ལ། དེ་རེད་དེ་རེད། ངོ་མ་དེ་དེ་ཚོ་གལ་ཆེ་པོ་འདུག་གོ། དེ་དཔེ་གལ་ཆེན་པོ་རེད། དངོས་གནས་བྱས་ན་ང་ཚོས་ད་ལྟ་འདི་ཚོ་དྲག་དེ་ཅིག་ཧོབ་ཏེ་ཁ་ལ་བཏང་འོང་དུས་ང་ཚོའི་མི་ཚང་མ་གི་ཅིག་དོ་སྣང་མེད་འོང་དུས་སྣང་མེད་འདྲ་ཅིག་བཏང་ཡག་གི་འདུག་དེ་དོན་དག་ངོ་མ་ལ་མཐོང་ན་ད་དེ་ཁོ་རང་མི་གི་སོ་སོ་གི་བདེ་ཐང་དང་ཚེ་སྲོག་ལ་འདྲ་དེ་ཡོད་རེད་འདུག་དེ་ཚོ་ལ་དངོས་གནས་བྱས་ན་དོ་སྣང་ཆེན་པོ་བཟོ་དགོས་ས་རེད། ངོ་མ་རེད་ངོ་མ་རེད། དེ་ནས་དེ་དང་རྗེས་ནས་ད་ཡ་ལྷ་ས་གི་སྐུ་དྲག་འདྲ་བོ་དེ་འདྲ་ང་ཚོས་ངོ་ཤེས་པ་ཡོད་རེད། དེ་འདྲ་ཁྱིམ་ཚང་འགྲོ་དུས་ཡ་ཟ་མ་ཉུང་ཉུང་ཅིག་སྡེར་མ་ཆུང་ཆུང་ནང་ལ་ཕོར་པ་ཆུང་ཆུང་ནང་ལ་ཁུར་དེ་འདྲ་ཅིག་སྤྲད་ཡོང་རེད། དེ་ཁ་ལག་དེ་ཟས་བྱས་དེ་ནས་སྐད་ཆ་འདྲ་བཤད་ལས་ཀ་འདྲ་ལས་ཀྱི་འོང་ན་ལས་བྱས་ཆུ་ཚོད་1་2་ཙམ་ལ་སྒོ་སིལ་མ་འགྲོ་དུས་ད་ཡང་ཆ་ཅིག་ཕོར་པ་དེ་ལྟོགས་བྱས་ཞོར་དུ་ཁྱེར་མ་སླེབས་པའི་ཐུག་པ་འཐུང་ཐེག་གི་འདུག་བ། ད་དེ་གོམས་གཤིས་དེ་ངའི་ལམ་འགྲོ་རེད་མ། སྤྱིར་བཏང་བྱས་ན་ང་རེད་ན་ཟ་མ་མང་པོ་ཟ་དགོས་མི་འདུག་མི་འདུག་མ་རེད། ད་ཡིན་ནའི་ལས་ཅིག་གོམས་གཤིས་ཟེར་གྱི་དེ་འདི་བཏང་འོང་དུས་དེ་སྟེང་དེ་ནས་བསམ་བློ་བཏང་འོང་དུས་ད་ལོ་རྒན་རྒས་བགྲེས་སོང་དེ་ཚོ་མང་པོ་གི་སྤྲང་པོ་ཡིན་ན་མ་གཏོགས་དེ་ནི་སྟབས་གཅིག་ལ་ཐེངས་གཅིག་ལ་ཟ་མ་དེ་འདྲ་མང་པོ་ཟ་ཅིག་ག་རེ་བྱེད་དགོས་རེད་ཟེར་མཁན་དེ་འདྲ་མང་པོ་ཡོང་འདུག་བ། དེ་ཡིན་དུས་དུས་ཚོད་ལ་ཅིག་སྤྲང་པོ་ནས་ཡིན་ན་ད་ཟ་མ་ཟ་ཅིག་ཉན་མ་རེད། དེ་སྐོར་སྤྲང་པོ་མང་པོ་ཟ་ཡི་དགོས་རེད་བ། ད་ཡིན་ན་དེ་ནི་མ་རེད། དེ་ནམ་ག་དུས་ཟ་ན་ཁོ་ཟ་རྒྱུ་ནི་ཡོད་ཡོད་པ་རེད། སེམས་ལ་དཀའ་ངལ་ནི་ཆེ་ཡོད་མ་རེད། རེད་རེད། ད་དེ་ཡིན་དུས་གཟུགས་པོ་དེ་ལ་ཁོ་མཚམས་ཚུགས་ཅིག་ཟས་མ་གཏོགས་པ་ད་མང་པོ་ཟས་དེ་ན་དེ་ན་ཚ་ཡོང་ལེ་དེ་ཁོ་ཚོ་གི་སྐོར་དམངས་སྲོལ་ནང་ལ་སྔ་མ་ནས་དེ་གོམས་གཤིས་དེ་ཡོད་ས་རེད་བ། ད་དེ་ཚོ་འདྲ་འདྲ་གི་བོད་ལ་དམངས་སྲོལ་གི་སྐོར་ལོ་རྒྱུས་དེ་ང་ཚོས་ཡིག་ཐོག་ལ་ལྟར་བཀོད་མེད་རེད། རྒན་རྒས་དེ་ཚོ་ད་མིན་འགྲོ་འདུག་མ་གཏོགས་པ་ཧ་ལས་ཡག་པོ་ཡོད་ས་རེད། ངོ་མ་དེ་འདྲ་གསུང་གི་ཡ་ནས་འབྲུ་གཅིག་གི་ག་ཚོད་ཉི་མ་ལྡིང་ས་ལ་ནས་འབྲུ་གཅིག་མ་གཏོགས་ཟ་དགོས་ལུགས་མ་རེད་ཟེར་གྱི་དེ་འདྲའི་གཏམ་རྒྱུད་ནང་དུ་སྒྲུང་ལ་དེ་འདྲ་ཡོད་ཨ། དེ་དེ་ཅི་འདྲ་དེ་ཟེར་དེ་ཁོ་རུ་ཟ་ཆེ་ནས་རེད་ཇོ་ཡིད་སྤྲང་གི་ཡོད་ས་མ་རེད་ཨ་གི། རེད་རེད་རེད། ད་ནས་དེ་ཁོ་རུ་གི་ཡོང་ས་བོན་འདྲ་ཡོད་རེད་ཨ་གི། ཡོང་ནས་དེ་ད་ལྟ་ང་ཚོ་བོད་གི་ས་ཆ་ཡིན་ན་འདྲ། མདོ་དབུས་མཐོ་སྒང་ནི་ད་ང་ཚོ་ཕྱོགས་གཅིག་ནས་འབྲོག་ལས་ལ་བལྟས་རེད། ཕྱོགས་གཅིག་ནས་ནི་ཞིང་ལས་ལ་བལྟས་རེད་གི། རེད། ད་ཞིང་ལས་ལ་བལྟས་མཁན་ཚོ་གི་ནས་དེ་ཁོ་རུ་ད་མ་ལྟ་མཁན་དེ་ལ་འོ་ཤི་དོང་བཤད་ན་ཚོ་མི་ཚང་མས་ལྟ་ལྟ་ཤི་ཡོད་ཀྱི་རེད། དེ་ལ་ལ་ཟེར་ལ་ཡོང་ཨ་ཡ་ནས་ཡག་མོ་སྐྱེ་གི་མི་འདུག་དེ་གཞན་པ་ཅིག་བཏབ་རྒྱག་ན་དགའ་ས་རེད། ཡང་ན་ཞིང་དེ་མེད་པ་བཟོ་རྒྱག་ན་དགའ་ས་རེད་ཟེར་གི་དེ་འདྲ་འདུག་ཨ་གི། རེད། དེ་ཁོ་རུ་ནས་དེ་ཁོ་རུ་དར་སྤེལ་གཏོང་འདུག་ཟེར་གི་ནས་གི་ས་བོན་དེ་ཚོ་ལ་ཡང་ཉར་ཚགས་བཟོ་འདུག་ཟེར་གི་ན་འདི་འཕེལ་རྒྱས་གཏོང་འདུག་དེ་འདྲའི་གི་སྐོར་ན་རྒན་རྣམ་པ་ཚོ་གི་དེ་བསམ་བློ་ལ་གཏོང་། ད་ང་འདི་ཟ་མ་ཞིབ་འཇུག་བཟོ་ས་གི་ནང་ནས་ད་ལྟ་ངས་ཤེས་པ་དེ་ན་མ་འདི་ཁམས་སོག་རེད། ས་ཆ་ཁ་ཤས་ནས་ཡང་ས་གནས་ཀྱི་རྫོང་འདྲ་དེ་འདྲ་གི་རྫོང་དཔོན་འདྲ་དེ་འདྲ་གི་སྲིད་སྐྱོང་གི་སྐོར་རུ་སྣེ་ཁྲིད་བཟོ་བྱས་ནས་ཏོག་ཙམ་ད་ཅིག་འཕེལ་རྒྱས་གཏང་དགོས་ཟེར་ཡ་དེ་འདྲ་བཟོ་གི་འདུག་དེ་ནས་ལྷ་ས་འདྲ་ཡིན་ཁང་ན་ངས་ཤེས་ས་དེ་ད་ལྷོ་ཁ་དང་ད་གཙང་གཉིས་རེད། དེ་ནས་ལྷོ་ཁ་རྒྱ་ཆེ་གི་མ་གཞི་ནས་དེ་ནས་ཡག་ཤོས་ཡིན་ལ་རེད། དེ་ནས་མང་པོ་ཡོད་རེད། དེ་གཙང་སོགས་ལ་ཨོ་ཙི་ཡོད་རེད། ད་ཡིན་ན་ལ་ཡང་ས་ཆ་དཔེར་ན་ང་ཚོ་ད་ལོ་འདི་དེ་ལ་སོང་ཡོད་རེད། འདི་རྫ་ཡུལ་ལ། རྫ་ཡུལ་ལ་འགྲོ་དུས་ཚོད་ལ་རྫ་ཡུལ་གྱི་ལུང་པ་དེ་ནང་དུ་ན་སྔ་མ་འདྲ་ན་འབྲུ་རིགས་ཀྱི་ས་ཡོམ་མི་འདྲ་བ་སྣ་ཁ་60་ཐམ་པ་ཡོད་རེད། དཔེར་ན་མ་རྨོས་ལོ་ཏོག་གཅིག་པོ་ལ་ཡང་ས་ཡོམ་འདི་མ་རྨོས་ལོ་ཏོག་ཆེ་ཆུང་འདྲ་མི་འདྲ་མདོག་མི་འདྲ་བ་གི་10་ཡོད་རེད། ད་ད་ལྟ་རེད་ན་ས་ཡོམ་བཞི་མ་གཏོགས་ཡོད་མ་རེད། དེ་ས་ཡོམ་ཚང་མ་རྫོགས་འགྲོ་གི་འདུག་བ། དེ་ཚོ་མི་ཡི་ར་ལ་བསམ་བློ་གཏོང་དགོས་ན་དཔེ་ཉེན་ཁ་ཡིན་ས་རེད། དེ་ནས་དེ་ཁ་ལ་ད་ལྟ་ད་ང་ཚོ་ཅིག་མི་ཟེར་ཡ་གི་བསམ་བློ་འདི་ལ་བདེ་ཐང་གི་བསམ་བློ་གཏོང་མི་ཤེས་འོང་དུས་ཚོད་ལ་མང་པོ་ཞེ་པོ་ཅིག་དགོས་རྒྱུ་གི་བསམ་བློ་བཏང་། ནས་ཀྱི་སྙེ་མ་སྐྱེ་གི་ནང་ལ་བསམ་བློ་བཏང་གྱི་ན་ད་འདི་འབྲུ་མང་པོ་འབྲུ་རིགས་མང་པོ་འབྲུ་མང་པོ་ཡོད་བསྡད་མི་གི་དོན་དག་གི་ད་དེང་སང་རྒྱ་སྐད་རྒྱག་ཡ་ན་ཅིག་རྩྭ་མཆོག་ཟེར་བཟོ་འདྲ་བོ་ད་ཅིག་ད་ཅིག་གྲངས་འཛིན་ཟེར་བཟོ་འདྲ་མང་པོ་ལབ་གི་འདུག་བ། ད་དེ་འདྲ་བཟོ་ཡག་གི་འདུག་ད་དེ་བཟོ་ཡག་པ་ཡིན་ན་རྗེས་མ་མ་འོངས་པ་ལ་བདེ་ཐང་གི་ཉེན་ཁ་ཆེན་པོ་ཞིག་ཡོང་འདུག་ད་ཡིན་ན་ལས་གནད་འགག་མང་པོ་ཅིག་ད་ཡོང་གི་རེད་བ། ད་ཡིན་ན་ལས་དེ་ཚོ་དྲ་དེ་དངོས་གནས། ད་ག་རེ་ཟེར་དགོས་རེད། ད་དེ་དེ་འདྲ་བཤད་ན་འགྲིག་གི་མི་འདུག་བ། དེ་ཡིན་ན་སོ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 ་གི་མི་གི་ས་གནས་ཀྱི་ཁོ་རང་མི་གི་ ས་གནས་ཀྱི་གཙང་མ་བཟོ་རྒྱུ་དེ་ ནས་གཙང་མ་བཟོ་རྒྱུ་དེ་ད་གཙོ་བདེ་ཐང་བསམ་བློ་བཏང་དགོས་འདུག་དེ་རེད། གལ་སྲིད་བདེ་ཐང་བསམ་བློ་བཏང་དགོས་ཡོད་ན་ས་གནས་ད་ག་རང་གི་དེ་ལ་ཁོ་ཅིག་རྫས་ལུད་དེ་ཚོ་ཡག་ཤོས་ཀྱང་རྒྱག་མ་དགོས་པ་དེ་རྒྱག་དགོས་པ་འདི་ན་ཉུང་སོང་ཚོ་དེ་ནི་ནད་ཀྱི་ས་ཡོམ་དེ་ཡང་སྔ་ན་སྔ་མ་ནི་ས་ཆ་དེ་ན་ཆུ་རུད་འོ་དེ་ན་དེ་འཕོ་དགོས་རེད་འདུག་དཔེར་ན་ས་ཆ་ག་ན་རང་འཚོ་གནས་བཟོ་དགོས་ཡོད་ན་དེ་གི་ས་ཆ་དེ་གི་ཁོ་རང་འཚོ་བཅུད་དེ་ལ་དེ་ཟ་མ་དེ་ཁོ་རང་འཕྲོག་གི་ཡོད་རེད།